བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཐེངས་མ་གཉིས་པ་དེ་བཞིན་དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་དང་པོ་གི་ཚེས་པ་15་གི་ཉི་མ་དབུ་འཛུགས་གནང་སོང་ལ། དེའི་སྟེང་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ནས། བཙན་བྱོལ་གྱི་ནང་ཡིག་ཆ་རྩ་ཆེན་པོ་ཧ་ཅང་མང་པོ་ཟིག་འབྱོར་བསྡད་ཡོད་པས། དེ་ཚོ་ལ་བདག་གཅེས་ཡག་པོ་བྱས་ནས། མི་རབས་ཕྱི་མ་ལ་རྩིས་སྤྲོད་བྱེད་རྒྱུ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་ལ་ལམ་སྟོན་གནང་གི་འདུག། ང་ཚོས་བདག་པོ་ཚད་ལྡན་ཅིག་བྱ་རྒྱུ་ལ། ཨ་ནི་ང་ཚོ་ངོས་ནས་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་། ཨ་ནི་སྔ་མོའི་ལམ་ལུགས་བཟང་པོ་དེ་ཚོ་མཉམ་དུ་གང་ལྟར་གཅེས་པ་མཉམ་དུ་བེད་སྤྱོད་བཏང་པའི་ཐོག་ནས། ཨ་ནི་མ་འོངས་པ་ཡོང་རྒྱུ་བསྡད་པའི་མི་རབས་ལ་གང་ལྟར་རྩིས་སྤྲོད་འབུལ་ཐུབ་ཡ་ཅིག། འདི་གང་ལྟར་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་གྲངས་འཛིན་དཔེ་མཛོད་ལས་གཞི་འདིའི་དམིགས་ཡུལ་དང་པོ་དེ་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་བཀའ་བསྟན་ལ་སོགས་པའི་རྩ་ཆེ་བའི་དཔེ་རྙིང་དང་ཡིག་རིགས། སྒྱུ་རྩལ་དངོས་རིགས་རྙིང་པ་རིན་ཐང་བྲལ་བ་ཡོད་དོ་ཅོག་གྲངས་འཛིན་གྱི་ཐོག་ནས་བསྐལ་པ་མ་སྟོངས་བར་དུ་གང་ལྟར་ང་ཚོས་ཀྱི་བདག་པོ་རྒྱག་ཐུབ་ཡ་དེ། ད་འདི་ང་ཚོའི་དམིགས་ཡུལ་དང་པོ་དེ་ཡིན་ཞེས་ནས་རྣམ་པ་ཚོ་གཅིག་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པ་གི་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་གི་ནང་འདས་པའི་ལོ་ངོ་གཅིག་གི་རིང་དཀར་ཆག་ཁྲི་ཚོ་བཞི་ལྷག་དང་། དེ་བཞིན་དུ་དཔེ་ཆ་900་ལྷག་བཤེར་འབེབས་བྱས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། དཀར་ཆག་མཉེན་ཆས་དཀར་ཆག་འདྲ་ཅིག་ཡིན་པ་ཡིན་ན། ད་ང་ཚོ་གི་ཁྲི་གསུམ་དང་ཕལ་ཆེར་ཁྲི་བཞི་ཟིན་མ་ཟིན་ཅིག་ད་ད་དུང་དེའི་ནང་ལ་དགོན་པ་ཁག་དང་ད་ལྟ་ཆོས་སྡེ་ཁག་20་དེའི་ནང་ལ་ནས་ཁྲི་བཞི་མན་ཙམ་ཅིག་ད་ང་ཚོ་གི་ཡང་ཐོ་འགོད་བྱེད་ཐུབ་པ་རེད། ཡིག་ཆ་བཤེར་འབེབས་དེ་ཡིན་པ་ཡིན་ན། ད་བཤེར་འབེབས་དེ་ལས་སླ་པོ་ཅིག་མི་འདུག། ད་བཤེར་འབེབས་དེ་བྱེད་པའི་སྐབས་དུས་ཙམ་པ་ཡིག་ཆ་དེ་བཤེར་འབེབས་བྱེད་ཡ་ལ་སྤུས་དག་པོ་ཅིག་བྱེད་དགོས་འདུག། ཡིག་ཆ་དེ་ལ་དང་པོ་ག་འདྲས་ཅིག་ཡིན་མིན་ཅིག་གདམ་ཅིག་མང་པོ་བྱེད་དགོས་དུས་ཙམ་པ། དེ་འདྲས་ཕལ་ཆེར་ད་ང་ཚོ་གི་ཆོས་སྡེ་དེ་གའི་ནང་ཁྱོན་བསྡོམས་ནས་900་ད་ང་ཚོ་གི་པོ་ཏི་ཡོད་རེད་པ། ད་མང་ཆེ་ཚང་མ་དེ་བཤེར་འབེབས་བྱས་བཞག་རྒྱུ་དེ་ཆ་ཚང་ཅིག་དཔེ་ཆ་རང་རེད། དེ་འདྲས་པོ་ཏི་ཕལ་ཆེར་900་ཙམ་ཅིག་ང་ཚོ་གི་དེ་གའི་བཤེར་འབེབས་དེ་འདྲ་བྱེད་ཐུབ། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་འདི་ལ་ཨ་མི་རི་ཁ་གི་རོགས་ཚོགས་ནས་མཐུན་རྐྱེན་སྦྱར་གནང་གི་ཡོད་པར་བརྟེན། ཨ་མི་རི་ཁ་གི་རོགས་ཚོགས་ཀྱི་ལས་འཆར་དོ་དམ་པའང་ཆེད་དུ་འདི་ག་ལ་ཕེབས་ནས། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་འདི་ནི་བོད་མིའི་ཆོས་དང་རིག་གཞུང་གིས་མཚོན་པ་གི་བོད་མིའི་བླ་སྲོག་སྲུང་སྐྱོབ་ཀྱི་ལས་དོན་གལ་ཆེན་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག་ལ། དེ་བཞིན་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་འདི་ནི་གཙོ་ཆེ་ཤོས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་། རྒྱ་གར་གྱི་བ་དུ་བ་ནི་རིག་ནུས་ཚོགས་པ་ལ་སོགས་པ་མཉམ་རུབ་ཀྱི་ཐོག་ནས། བོད་ཀྱི་དཔེ་ཆ་རྙིང་བ་ཁྲི་ཕྲག་མང་པོ་ཟིག་གྲངས་འཛིན་དཔེ་མཛོད་ཀྱི་ནང་བཅུག་ནས་འགྲེམས་སྤེལ་གནང་འཆར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།